ད་རེས་བཅའ་ཁྲིམས་དོན་ཚན་47གྱི་དགོངས་དོན་གཞིར་བཟུང་ཨ་ནི་ཅིག་སྐབས་16པའི་སྤྱི་འཐུས་རྒྱུན་ལས་ནས་བར་བརྒལ་ཚོགས་གཙོ་བསྐོ་བཞག་གནང་ཡོད་རེད། ཨ་ནི་བསྐོ་བཞག་གནང་ནས་ད་ང་བར་བརྒལ་ཚོགས་གཙོ་ཆགས་པ་རེད། ཨ་ནི་ད་རང་ཞོགས་ཀས་བར་བརྒལ་ཚོགས་གཙོའི་མདུན་ལ་ཡ་བཅའ་ཁྲིམས་དགོངས་དོན་གྱི་ད་ལྟ་དེ་དམ་བཅའ་ཕུལ་མཁན་དེ་མི་21ལས་བྱུང་བ་མ་རེད། བྱས་ཙང་འདི་འདྲ་སོང་ཙང་འདི་གནས་ཚུལ་ག་རེ་བྱུང་བ་དེ་ཨ་ནི་བཅའ་ཁྲིམས་དགོངས་དོན་གྱི་གནས་ཚུལ་ག་རེ་བྱུང་བ་དེ་ངའི་རྩ་ལ་དམ་འབུལ་ཕུལ་དགོས་མཁན་བྱུང་བ་དེ་ངས་ཡ་འོས་བསྡུ་ལྷན་ཁང་ལ་ཡ་ང་ཚོ་བཅའ་ཁྲིམས་དགོངས་དོན་དམ་འབུལ་ཕུལ་མཁན་དེ་མི་དེ་འདྲ་ཞིག་བྱུང་སོང་ཅེས་དེ་མཚན་གཞུང་ཡ་ཕུལ་བ་ཡིན། ད་ལྟ་འོས་བསྡུ་འགན་འཛིན་གྱིས་མར་ཕེབས་ནས་བཅའ་ཁྲིམས་དོན་ཚན་49གཞིར་བཟུང་གིས་ཨ་ནི་གསུམ་ཆ་གཉིས་ཚང་མི་འདུག་གསུམ་ཆ་གཉིས་ཚང་མེད་ན་ཨ་ནི་ཅིག་ཚོགས་གཙོ་ཚོགས་གཞོན་བདམས་ཡས་རེད། སྤྱི་འཐུས་རྒྱུན་ལས་རེད། དེ་ནང་བཞིན་གྱི་ལས་རིམ་ཚོ་ཚང་མ་ལོ་ཨ་ནི་བྱེད་ཐུབ་ཀྱི་མ་བྱེད་ཆོག་གི་མ་རེད། ས་འདི་འདྲ་སོང་ཙང་གི་ད་ལྟ་བཅའ་ཁྲིམས་དགོངས་དོན་གྱི་དམ་འབུལ་ཕུལ་མཁན་དེ་མི་21ལས་བྱུང་མི་འདུག་ཙང་མ་ཨ་ནི་གྲུབ་ཆ་དེ་ཚང་མི་འདུག་ཚང་མི་འདུག་བྱས་ཙང་འདི་འདྲ་སོང་ཙང་ཁྱེད་རང་ཚོའི་གི་ནང་ཁུལ་ནས་ཨ་ནི་གསུམ་ཆ་གཉིས་དེ་ག་དུས་ཚང་བ་ཡིན་ན་ཨ་ནི་དུས་ད་ལ་ཡ་དེའི་སྐབས་དེ་ལ་ཡ་འོས་བསྡུ་ལས་ཁུངས་ནས་ཨ་ནི་ག་ཚོད་འོས་བསྡུ་གི་ལས་རིམ་བྱེད་ག་ཕེབས་ཆོག་ཆོག་ཡིན་ཟེར་ནས་འོ་དེ་གསུངས་སོང་། གྲོས་ཚོགས་ཚུགས་ཐུབ་པ་དང་བོད་མིའི་སྒྲིག་འཛུགས་དངོས་གནས་སྔར་ལས་ལྷག་ཚགས་ཚུད་ཡོང་ཡས་ཀྱི་དམིགས་ཡུལ་གཅིག་དང་། དེ་ག་ནང་བཞིན་རྒྱ་ནག་གཞུང་ད་ལྟ་ང་ཚོ་ལྟ་བསྡད་ཡོད་རེད། དེ་ཡིན་དུས་འདི་འདྲས་ཀྱི་ཐོག་ནས་དམ་འབུལ་གོང་ས་མཆོག་སྐུ་པར་མདུན་ནས་དམ་འབུལ་བཞེས་པ་ཡིན་ན་མ་འགྲིག་པ་ཁྱོན་ནས་མི་འདུག་དེ་བྱས་ཙང་ང་རང་ཚོ་ག་ས་ད་གུ་ཡངས་ཀྱི་ཐོག་ནས་རེད་བ། དེ་འདྲས་ཀྱི་དམ་འབུལ་བཞེས་སྟངས་གཉིས་འདུག་ཆགས་པ་རེད། གཉིས་ཀ་མ་འགྲིག་པ་ད་ཁྲིམས་དང་མཐུན་དང་མ་མཐུན་ཟེར་ཡ་འདྲ་བོ་དེ་ཚོ་གནས་ཚུལ་མང་པོ་ཅིག་ཡོད་རེད་དེ། ད་ལྟ་ང་ཚོ་ཁ་ཡོད་ལག་ཡོད་ད་ལྟའི་ཆ་ལ་ང་རང་ཚོ་ལྷིང་འཇགས་ཡོང་ཡ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་འོ་ཡ་ནས་དགོངས་པ་མ་འཁྲུགས་པ། དེ་ག་ནང་བཞིན་གྱི་རྒྱ་ནག་གཞུང་དགའ་མ་དགོས་ཡ་ཅིག་ང་ཚོས་ད་ལྟ་བཟོ་དགོས་ཡ་དེ་གནས་སྟངས་འདི་རིགས་ཚོ་ནས་ད་རང་ཞོགས་ཀས་ད་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་ཡོད་རེད་བ། དམ་འབུལ་སུ་ལ་ཕུལ་བ་ཡིན་ན་ཡང་འོ་ཡ་བར་བརྒལ་ཚོགས་གཙོ་བརྒྱུད་ནས་ཕུལ་བ་ཡིན་ན་རེད། དེ་ནང་བཞིན་གྱི་རྒྱལ་བ་རིན་པོ་ཆེའི་སྐུ་པར་མདུན་ནས་ཕུལ་བ་ཡིན་ན་ཡང་དངོས་གནས་ཡག་པོ་ཞེ་པོ་བྱུང་སོང་བསམ་གྱི་ཡོད། ཡིན་ནའི་སྐུ་ངོ་ག་པར་ཕེབས་རེད། ཨ་ལས་འོ། ང་ད་ལྟ་དེ་བར་བརྒལ་ཚོགས་གཙོ་བརྒྱུད་ནས་འདུག་ཕུལ་བ་ཡིན། ཁོ་རང་སྔར་ལམ་ཅིག་རེད་བ། ད་ལམ་དང་ལུགས་སྲོལ་ཅིག་གི་ཐོག་ནས་དེ་ཡིན་དུས་དེ་ད་ག་རང་ཞུས་པ་ཡིན།